དེ་སུས་ཟེར་ཞོར་དུ་མི་རྙིང་པ་གཉིས། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་ག་རེ་ཡིན་ལབ་ན་ངས་ཡང་ཨ་པ་ལེན་ག་འགྲོ་གི་ཡོད། པཱ་ལགས་ལེན་ག་འགྲོ་འདུག་ཟེར་ཡ། ཨ་ནི་ཡ་ཕོན་སླེབས་སོང་ལེན་ག་ཤོག་ལབ་ནས་ཡ་པན་ཇབ་བ་སི་དེ་ཀྲོན་ཌི་བྷའི་གི་བ་དུ་ཀན་བ་ལ་བསྡད་ཡོད་ལབ་སོང་། ཨ་ནི་ང་ལེན་ག་འགྲོ། ད་ཟླ་བ་ཨ་ཙི་ཅིག་ཐུག་རེད། ཟླ་བ་གསུམ་ཟླ་བ་ག་ཚོད་རེད། ཟླ་བ་ལྔ་ཙམ་ཐུག་ཟླ་བ་ལྔ་ཙམ་ཡ། Last time ཆང་ས་རྒྱག་ས་ཨེ་འདྲ་ཨེ་འདྲ་ཕྱིན་ད། ཡ་ཨེ་འདྲ་ཕྱིན་ད་ཟླ་བ་ལྔ་ཙམ་ཐུག་འདུག་ཟླ་བ་ལྔ་ཙམ་ཐུག་རེད། ཨ་ནི་ཡ། པཱ་ལགས་མཉམ་དུ་ང་ཚོ་ཨ་ཅག་གི་བུ་མོ་ཆུང་ཆུང་ཨ་ཅག་ཡོད་རེད། བུ་མོ་ལེན་དགོས་རེད། བུ་མོ་ལེན་ག་འགྲོ། ཡང་ལྟེ་བ་གི་ཟེར་ལྟ་གི་འདུག་བྱས། པཱ་ལགས་ལེགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པཱ་ལགས། ཤུ་ཤུ་ཤུ། ལྷན་རྒྱས་ལེགས་སོ། ལྷན་རྒྱས། ཧེ་ལོ། Hello, hello. ཡ་ད་སླེབས་པ་ཕའི་ནལ་ལི། ད་དེ་རྒྱུན་རིང་པོ་མཇལ་ཐུབ་ཀྱི་རེད་ད། ཡང་དེ་འདི་ཅི་ད། ད་དེ་ག་པཱ་ལགས་ཡིན་དུ་ཡོད་དེ། ཚང་མ་ཟེར་ཅིག་ག་རེ་ལས། དེ། ད་དེ་པཱ་ལགས་ཉི་མ་གཅིག་བསྡད་ཟེར་ད་ད་རེས་ལོག་འགྲོ་རོ། ལོག་འགྲོ་རོ། མ་ལོག་ན་ག་རེ། ཉི་མ་གཅིག་པ་ཉི་མ་གཉིས་བསྡད་རོ་པཱ་ལགས། ཨ་པཱ་ལགས། ལོག་འགྲོ། པཱ་ལགས་དེ་ཉི་མ་གཉིས་བསྡད་རེད། དུག་ལོག་ཅེན་ཇི་སྐོར་བྱེད་མི་ལང་གི་དེར་ད། བྱེད་ཡིན་པ་ཡ་ག་ལེ་བ་རེད་ཡ། དང་པོ་སླེབས་དུས་དུག་ལོག་དེ་ད་རེད་ཡིན་འགྲོ། མ་རེད་འདི་ལ་རོ་ནི། ལེ་ཨམ་ཇི། ཨ་མ་ཕོན་ལེན་སོང་ཆེ། ཧེ་ལོ། ཡ་ཅི་དང་འདི་སི་དེ་རོ། ཀཊ། ད་ངོ་དུག་ལོག་གོན་དེ་རིང་བརྗེ་པོ་རྒྱབ་སོང་། ཡ་ཡ་ཡ། ད་ང་གཏམ་བརྗོད་སྟོན་མཁན་འདྲ་ཞིག་རེད། ཨ་ནི་གར་ས། ཉི་མ་རེ་རེ་དུག་ལོག་བརྗེ་པོ་རྒྱབ་འགྲོ་བསྡད་པ་རེད། མ་རེད་ད་པཱ་ལགས་ད་དེ་ལས་ནི་ཁ་ཚོ་ག་འདྲ་རུ་ལས་ལ་ད། དེ་ལས་ནི་ག་རེ་ཚོ་བ་ཡོད་རེད། ཁོར་ཡུག་ཁོ་རང་ཉག་དེ་གའི་ད་འདི་བསྡད་དེ་ཨ། བཟང་བཙོན་ལས་ཁྲ་ཁོ་གོ་རི་ཀོར་གཏོར་ཐུབ་ཚུལ་རེད། ཨ་ནི། ཁྲ་ཁོ་རི་ཀོར་གཏོར་ཐུབ་ཚུལ་རེད། ཁྲ་ཁོ་མུ་ལུ་མུ་བཏགས་བྱས་རོ། ཨ་ནི། ཨ་ནི་དེ་ལ་འོ་དྲན་སི་ག་ལེ་རེད། ཡ་ད་དེ་ཉི་མ་གཉིས་བསྡད་མ་འདི་ཚོ་ག་འདྲ་ལས་སི་ལེ་ཡ། ཚོ་བ་ག་རེ་ལས་འོ་རེད་ཅེ། ཇ་མང་པོ་བཏུང་ཡིན་དེ། ཇ་མང་པོ་བཏུང་། ཇ་རྒྱག་རྩེ་བཏུང་ཡིན་ད། ཨ་ལེ་ཇ་རྒྱག་རྩེ་བཏུང་ཡོད་རེད། ཇ་ནི་ལྡི་ལི་ག་འདྲ་འདུག་ད། ཇ་ག་ཚོད་བཏུང་ནའི་ག་ཡེ་མི་འདུག་ག་ཡེ་ཟེར་ན་འདི་རེད་དོ། ཇ་མི་ཌི་ཡམ་རེད་དོ། ཨ་ལེ། ཇ་མི་ཌི་ཡམ་ཨ་ལེ། ཇ་མི་ཌི་ཡམ་རེད་དོ། ཇ་ད་རྒྱག་རྩེ་བཏུང་སོང་མ་རེད་ཤ་ལ་ཀ་རག་ཇ་ཡོད་རེད་བ། རེད་རེད་རེད། ད་དུང་ག་ལེ་ལ་གའི་ཇ་བཏུང་ནི་ཁ་ལག་ཡིན་ན་ཅིག་བཀག་དགོས་རེད་ཟེར་ར། ཁ་ལག་བཀག་ཡ་ད་ཡེ་མི་འདུག་ཇ་གི་ད། རེད་རེད། རོ། པཱ་ལགས་ཀྱིས་ར་ཁ་ལག་བྱིན་རླབས་འགྲོ་སྲིད་དོ་འོན་ཏེ་གི་ཤེས་པ། ཨ་ནི། ཨ་ནི་ཇར་ནི་སྐབས་ལ་ཨ་ནི་ལ་ད་གུ་རུ་བཀའ་གདམས་པ་ཅིག་སྐོར་དེ་བཤད་ད། སུ་གུ་རུ་བཀའ་གདམས་པ། གུ་རུ་རིན་པོ་ཆེ་གི་བཀའ་གདམས་པ་ལ་ཞིག་ཅིག་ལ་དེ་ཚོ་ཨ་མ་ལ་བཀའ་གདམས་པ་ལ་དེ་འདྲ་ཡོད་མ་རེད། ཨ་ནི། བཀའ་གདམས་རེད་ག་རེ་གུ་རུ་བཀའ་གདམས་དེ་བཤད་ད་ཡ་དེ། ངའི་མི་མང་ཚོ་ཧ་གོ་ར་ཡ། བཀའ་ཐང་བཀའ་ཐང་ལ་རེད་ཨ་བཀའ་ཐང་། བཀའ་ཐང་བཀའ་ཐང་འདུལ་བ་ལ་གོ་དེ་བཀའ་གདམས་མིན་ན་བཀའ་གདམས་ག་ཡ་ཡ་ཡ། བཀའ་ཐང་འདུལ་བ་ལ་རེད། ཨ་ལེ། བཀའ་ཐང་འདུལ་བ་ལབ་ན་ག་ལ་དཔེ་ཆ་མིང་རོ། གུ་རུ་པདྨའི་རྣམ་ཐར་རེད་ད། རྣམ་ཐར་ལབ་ན་ཧ་གོ་ཡོད། རྣམ་ཐར་ལབ་ན་ག་ལ་གོ་རེད། རྣམ་ཐར་ལབ་ན་ང་ཚོ་གླུ་ལ་གདངས་དང་ཡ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 ། རྩེད་མོ་ལ་བསྟོད་པ། མཛད་པ་ལབ་མ་རེད། མཛད་པ་ལབ་རེད། རྣམ་ཐར་ལབ་ན་འདི་ལབ་ནས་བསྟོད་པ་འགྲོ་ལེགས་མ་རེད། སྒྲུང་ལབ་རེད། མཛད་རྣམ་མོ་འགྲོ། ཨ་ལེ་ལེ་ལེ། ཡ་གུ་རུ་རིན་པོ་ཆེ་གི་མཛད་རྣམ་འགྲོ་ཅིག་བཀའ་ཐང་ན་བཀོད་རེད། དཔེ་ཆ་མིང་བཀའ་ཐང་། འདུག་ཨ་ནི་བཀོད་ཡོད་ག་རེ། རྒྱ་གར་བཀའ་ཐང་བསྡུས་པ་ནི། རྒྱ་གར་སྐད་དུ་བུདྡྷ་དྷརྨ་ཡ་སམ་ག་ཏ་ཡ། བོད་སྐད་དུ་སངས་རྒྱས་ཆོས་དང་དགེ་འདུན་ལ། ག་ས་གུས་པས་རྟག་ཏུ་ཕྱག་འཚལ་ལོ། ཨ་ནི་རེད། འོ་ཡ་ད་ཁྱེད་ཚོ་ཧ་གོ་ཡོད་དེ། ངའི་པཱ་ལགས་མ་སྙིང་རྗེ་ཆོས་སེམས་ཆེན་པོ་ར། འོན་ཏེ་ད་ང་རང་ཨེ་འདྲ་སྐད་ཡིན་གྱི་ར། པདྨ་འབྱུང་གནས་ཀྱིས་གདུལ་བྱའི་དོན་དུ་འཁྲུངས་རབས་འདི་བསྟན་པས། སྐལ་ལྡན་གདུལ་བྱའི་ཆེད་དུ་རེ་བ་སྐྱོ་ཨེ་མ་ཧོ། དེ་ནས་རྒྱལ་སྲས་མུ་ཁྲི་བཙན་པོ་ཡིས། དབུ་མཛད་རིགས་གསུམ་སློབ་དཔོན་སྤྱན་དྲངས་ནས། ཟ་འོག་དགུ་བརྩེགས་བྲིས་ལ་སློབ་དཔོན་བཞུགས། ཟ་འོག་ལྔ་བརྩེགས་བྲིས་ལ་མཁན་པོ་བཞུགས། གཡས་གྲལ་གཡོན་གྲལ་གབ་ཙེ་གདན་སྟེང་ནས་བཻ་རོ་གཙོ་བོ་བྱས་ལོ་ཙཱ་རྣམ་གསུམ་བཞུགས། ནོར་སྣ་རྒྱས་པ་མང་པོ་ཕུལ་གནང་སོང་། ཕྱག་དང་མཎྜལ་བཙན་ཞུ་བ་ནི་ཨེ་མ་ཧོ། དུས་གསུམ་མཁྱེན་པའི་རྒྱལ་སྲས་ཆེན་པོ་ལ། ཀ་བ་ཀ་བ་ཀ་བ་ཀིག་ཏར་གི་ཀ་བ་ཧ་ཅི། པའི་སྒྲོན་མེ་སྲིན་པོའི་ཡུལ་དུ་གཤེགས། བོད་ཀྱི་མི་རྣམས་ཚེ་ཐུང་དམྱལ་བར་འཁྱམས། དེ་ནས་བཟུང་ནས་བསྐལ་པ་ཐ་མའི་བར། སྐལ་ལྡན་མདོར་བསྡུས་དམ་ཆོས་མདོར་བསྡུས་པ། གུ་རུ་ཉིད་ལ་གསོལ་བ་འདེབས་ནུས་པའི། ཁྱེད་ཀྱི་རྣམ་ཐར་མདོར་བསྡུས་གསུང་བར་ཞུ། ཨ་མ་ཀེ་ཝའོ། གུ་རུ་ལ་གསོལ་བ་བཏབ་ར་དེ། གུ་རུ་རིན་པོ་ཆེ་ལ་གསོལ་བ་དངོས་གནས་འུར་ར་ཡིད་གཉིས་ཐེ་ཚོམ་མེད་པ་བཏབ་སི་པ་ལ་ཨ་གུ་རུ་གི་ད་མ་གསུང་གོ་རེད། ཨ་ནི་ག་རེ་ག་རེ་ཡོད་མེད། ཨ་ལེ་འདི་ན་ཚང་མ་ད་བཀའ་ཐང་བསྡུས་པ་ན་ད་ག་ལང་ཙམ་ཅིག་འགོ་ཚུགས་ཡོད་རོ། བཀའ་ཐང་རྒྱས་པ་འདི་ན་ཡང་བེད་ཁོ་ཡོད། ད་ལྟ་རྫོགས་རྒྱུ་རེད་མང་པོ་ཡོད་རེད། ད་ལྟ་བསྡུས་པ་རིང་ཚོ་ཨ་ལེ་ངས་རྫོགས་ཚར་དྲན་སི་ཡ་གོ་བསྡད་ཡོད་དོ། ཨ་ནི་འདི་འདི་ལ་འོ་དྲིས་ག་ལེ་རེད། ག་ལེ་རེད་ཡ། གུ་རུ་གུ་རུ་ལ་ག་ས་དེ་རྣམ་པ་ག་ཚོད་རེད་པ་ལ། གུ་རུ་མཚན་བརྒྱད་ལབ་འདུག་ཨ་ནི་རྣམ་པ་ག་རེ་རྣམ་པ། གུ་རུ་ལ་ད། དང་པོ་གུ་རུ་མཚན་བརྒྱད་བྱུང་ཚུལ་ནི། ཁམས་གསུམ་སེམས་ཅན་བདེ་ལ་བཀོད། གུ་རུ་པདྨ་འབྱུང་གནས་ཡིན། བསྟན་པའི་མངའ་བདག་ཆོས་ཀྱི་རྗེ། གུ་རུ་པདྨ་སམ་བྷ་ཝ་ཡིན། སྐྱོན་གྱིས་མ་གོས་སྡེ་སྣོད་གསུམ། གུ་རུ་པདྨ་རྒྱལ་པོ་ཡིན། བདེ་བ་ཐམས་ཅད་སྐུ་ལུས་རྫོགས། གུ་རུ་རྡོ་རྗེ་གྲོ་ལོད་ཡིན། ཐེག་ཀུན་མཉམ་ཉིད་ནམ་མཁའ་སྟེ། གུ་རུ་ཉི་མ་འོད་ཟེར་ཡིན། སྐུ་ལུས་གཅིག་ལ་བཀོད་པ་བརྒྱད། གུ་རུ་ཤཱཀྱ་སེང་གེ། རིགས་དྲུག་ཀུན་ལ་ཆོས་སྒྲ་སྒྲོག་གུ་རུ་སེང་གེ་སྒྲ་སྒྲོག་ཡིན། ཤེས་བྱ་ཐམས་ཅད་མཁྱེན་མཛད། གུ་རུ་བློ་ལྡན་ཆོས་སྲིད་ཡིན། གུ་རུ་མཚན་བརྒྱད་ཀྱི་ལེའུ་དེ་དང་པོ་ཡིན་ཟེར་བ་འདི་རེད་ད། ཝ། ཡོད་ཡག་པོ་ཡོད་ཡག་པོ། ད་ཁྱེད་ཚོ་ཤེས་ཀྱི་རེད་ཡ། གུ་རུ་ལ་ད་འདི་ཨ་བ་ཊར་འགྲོ་བརྒྱད་འགྲོ་ཡོད་རེད་ད། བརྒྱད་ད་ང་ད་གུ་རུ་རྡོ་རྗེ་གྲོ་ལོད་མ་གཏོགས་ཤེས་མེད་ཨ། གུ་རུ་རྡོ་རྗེ་གྲོ་ལོད་ག་ཅིག་ལབ་ན་ད། གནས་མང་པོ་མཇལ་མྱོང་ར། གུ་རུ་ད་ག་ལེ་རེད། གུ་རུ་གི་ད་ཧ་ལོར་ད། མང་ཆེ་ལ་གུ་རུ་པདྨ་འབྱུང་གནས་ཡོད་རེད། ག་རེ། སློབ་དཔོན་པདྨ་འབྱུང་གནས་རེད། གུ་རུ་རྡོ་རྗེ་གྲོ་ལོད་དེ་དྲག་ཤོས་འགྲོ། དྲག་པོ་ས་ཤོས་འགྲོ་བྱེད་ར། སྟག་ག་ལ་ཞོན་བྱེད་མི་འདུག་བདུད་མང་པོ་བཏུལ་དོ། དད་པ་ལས་ར། དད་པ་ཡོད་དམིགས་བསལ་ཅིག་ཡོད་ད། གུ་རུ་རྡོ་རྗེ་གྲོ་ལོད་ལ་ཡ། ད་འདི་ཧང་མ་སྟ། ང་ར་ཝའི་ལེན་སི་ག་དྲན་ཡིན་ན་ཧང་མ་སྟ་ཡ། ག་ཅི་ལབ་ན་ཡ། མ་རེད་ཡ། ག་ཅི་ལབ་ན་ད་མི་ལ་མང་པོ་ཡོད་ར། ག་ཅི་ལབ་ན་མི་ཁ་ཤས་སྙིང་རྗེ། ཕ་མ་སྙིང་རྗེ། བཀའ་བཀྱོན་ཅིག་མ་བཏང་འཇམ་པོའི་ངང་ནས་སྙིང་རྗེ་སྒོམ་ནས་མི་འདོད། ཨེ་འདྲ་བྱེད་མཁན་དགའ་ཆེ་རེད་ཡ། ཁ་ཤས་དེ། ཤར་ཤར་ནས་ཡར་གི་དང་ཡར་དགའ་ཆེ་རེད་མི་འདོད། ཡིན་པ་ཡིན་ནས་ད་འོན་འདིར་ད། གུ་རུ་རིན་པོ་ཆེ་རྡོ་རྗེ་གྲོ་ལོད་ལབ་ན་ད། བདུད་ལ་རྦད་ཁོ་ར་བྱམས་པོའི་ངང་ནས་སྙིང་རྗེ་མ། སངས་རྒྱས་སྟོན་པ་བཅོམ་ལྡན་འདས་འདྲ་མེད་པ་ཟེར་ར། ད་ང་ཚོས་ག་ལབ་འདུག་ཏྲི་ཤུལ་གྱི་རྟག་པ་ཟེར་དུས་སབ་ཌིའུ་བྱས་འདུག་ཡ། ལོག་ར་ང་རང་ལུང་པ་ལ། ད་པ་ལ་ལུང་པ་ལོག་ཡ་རེད། སེམས་པ་ཅིག་ཏི་སོང་ང་། I'm not safe. I mean, I'm so sad. Please don't cry, okay? I really gonna miss you. ཁ་ཤོར་ད། It's forever to brush. ཁྱིམ་དུ་གེམ་རྩེ་དུས། ཡ་ད་འགྲོ་དུས་པ་ལང་ཡོད། आगे जितना जाम होता है पता लगा, ट्रेन छूट जाएगी तुम्हारी। ཡ་ཡ་ཡ། टाइम तो बहुत है। वो पहाड़ में हम जाते हैं, जाम के चक्कर में नहीं जाते हैं ना, बहुत जाम। ཇམ་ཞུ་གི་དོན་ནོ། ཡ་ད་ང་ཚོ་འགྲོ་དུས་ཡོད། ཡ་ད་དེ་པ་ལང་ཡིན་ལས་ཏེ། འགྲོ་པླེ་ཊི་ཕོམ་ནམ་བར་3པ། ད་སྙིང་རྗེ་ཉི་མ་ཆུང་ཆུང་དེ་པ་ལས་གཟུགས་པོ་ཁྲིད། གཟུགས་པོ་འཇུས་ནས་ཁྲིད་སྐོར་ད། ད་ཕར་གཟུགས་པོ་འཇུས་ནས་ཁྲིད་ཟེར་ལེ། ཡ། ད་དེ། ཨེ་སི་ཀེ་ལེ་ཊར། ཨེ་སི་ཀེ་ལེ་ཊར་ཧེ་ལོ་རེད། པླེ་ཊི་ཕོམ་ནམ་བར་3པ། ཡེས། སླེབས་ཚར་སོང་། ཊེན་ག་རེ་པ་ལ། ཊེན་ནམ་བར་ཤེས། 126་26་རེད་བ། ང་ཚོ་པུ་ར་སྐོར་རོགས་པ་ལ་སི་ཊིལ་སྔོན་སླེབས་ས་ནི། པོ་པོ་ལ། རོགས་པ་རང་ཞོགས་པ། པོ་པོ་ལ་རོགས་པ་ཅིག་ར་ཤི། རོགས་པ་ཞིག་རང་འདོད། Nancy, how are you feeling now? མོ་ར་འགྲོ་རེ་སྙིང་རྗེ། མ་དར་ཤི་ཇ་ག་ད་བུ་སང་ཏན་པ་མོ་ནེ། ཡ། རྗེས་སུ་གོ་རིམ་གང་འགྲོ་ཡ་ད་ཞོ་ལ། ཨོ་ཀེ། འཛིན་གྲྭ་ཨ་ཟུ་རེ། འཛིན་གྲྭ་ཨ་ཟུ་རེ་མོ། ངོ་རེ། དེ་ནས་ངོ་ལ་ཇོན་བྱས་འདུག་ལོ། མོ་ར་སེ་སི་གོ་ནི་ངོ་འདོད་རེད། པ་ལ་པ་ལ་དེ་དེ་པ་ལ་དེ་དེ་དེ་སེ་ཚོགས་པེ་དེ་དེ། ཡ་ད་ང་ཚོ་དེ་དེ་དེ་ཡ། སལ་དེ་དེ་དེ། ཇོན་ཆུ་ཚོད་1་དང་ཕྱེད་ཀ་ལེ་རེད་ཤོ། ཡ། I'm hungry. What? I'm hungry. Monkey. I'm hungry. I'm hungry. You're hungry. I want to eat pizza. What? There's a pizza there. What are you? You want to have sandwich? You sure have, you know, that one chicken, you know? No, I don't want to eat chicken sand. चप्पल हुआ यार। Hey guys, welcome back to my YouTube channel. Yes. I look. So, don't come too close, please. What's my forehead so big? Yes. But I'm going to be happy to meet my friends. Where? The frogs. Bandra. The frogs and the snakes. Oh, snake. My only friends. Okay. What else you going to enjoy in Bandra? Boo boo. Boo boo. Cycle. Freedom. Peace. And the weather? And the weather? Weather good. Very hot. Weather. Weather ཡག་པོ་མི་འདུག། ད་ཡ་ང་ཚོ་ཆུ་ཚོད་དུ་ཆ་སྒུག་རེད་ཡ། Weather ཡེ་གརམ་འདུག། Weather ཡག་པོ་མི་འདུག་ར། क्या बोला? कितने का आया था ये? ये आपको आएगा 47, क्या बोलते हैं? Default quality ཡེ་ཡག་པོ་འདུག། ག་རེ་ཟེར་ནས། ཁ་ཅིག་པ་ལ་རོགས་པ་རག་དང་སོང་། Phone ལ་ special features འདུག། Buy phone. ཨ་ནི་པ་ལགས་ད། ལྡི་ལི་གཡུག་འགྲོ་ར་སེམས་པ་སྐྱིད་མི་འདུག། ལྡི་ལི་གཡུག་འགྲོ་དུས་སེམས་པ་སྐྱིད་མི་འདུག་ལེ། ང་རང་ནང་ལོག་འགྲོ་ཡག་ཤོས་རེད། པ་ལགས་ཕེ་ཝ་རི་ཊི་ས་ཆ་རེད་བན་དྷ་ར། ཨ་ཅི་ར། སུ་ཡིན་ནའི་འགྲོ་ཡོད་ས་ཆ་དེ། ང་གྲོགས་པོ་ཚོ་ཡིན། ཁྱེད་རང་གི་ཕེ་ཝ་རི་ཊི་རེད། རེད། རེད། ང་ཚོས་ཌལ་ཧོ་སི་འགྲོ་ཡིན་པ་དང་རི་ལིང་འགྲོ་ཡིན་པ། ལྡི་ལི་འགྲོ་ཡིན་པ། ས་ཆ་སྐྱིད་ཤོས་ག་བ་ཌལ་ཧོ་སི། ཌལ་ཧོ་སི། ད་སྙིང་རྗེ་ད། ད་དེ་རིང་པ་ལགས་དང་དེ་མོ་ལ་ཅིག་ཀྱང་ལས་རང་ང་ཚོ། ཨ་ནི་ཡ། ཊེན་ཆུ་ཚོད་1་དང་ཕྱེད་ལས་སོ་གནམ་གཤིས་དཔེ་སྐྱོན་འདུག། ད་ལྟ་ཆུ་ཚོད་འོ་ཚོད་དེ་ཆུ་ཚོད་4་ཕྱིན་མར་བཏང་ལ། ད་འདི་ཆུ་ཚོད་7་དང་ཕྱེད་ཟིན་དུས་བསམ་ལ་ཨི་མེ་ཇིན་ས་རུབ་མ་ས་འདུག། གོལ་ཌེན་སི་ཀའི་མཐོང་འདུག་ར། ཝའོ། ད་འདིར་དུ་གནམ་གཤིས་དངོས་གནས་འོ་ར་ད་ལྟ། ཉི་མ་རིང་པོ་ལས་ཆོག་འོན་ཏེ་ཆ་ཞིག་ད་ཡ་དེར་ལྡི་ལི་ལ། མི་རུ་བའི་མེ་སྒྱོ། ཨ་ནི་ནམ་ལངས་ས་སེ་སེ་བྱོས་འོན་ཏེ་དུས་ཚོད་དེ་སླེབས་ས་ཞུ་ཡ་དེ་ལ་ཡ། དགོང་དག་ཐུང་ཐུང་བྱོས་འོན་ཏེ་རེད། དེ་ནི་ད་ཡ་ད་ང་ཚོ་ཊེན་སྒུག་བསྡད་བྱས། ཡ་དེ་ང་ཚོ་འདི་ནང་བེག་འདི་ནང་ཟེ་ཏོ་ལོ་ཟེ་ཏོ་ཡ། ཨ་ནི་སི་ཀེ་ནར་དོ་སི་ཀེན་བྱེད་ཀྱི་འདུག་པ་ནི་ཅ་ལག། འོ་འདི་དུས་ངས་དེ་ཡང་སྤྱང་པོ་ཞིག་ཡིན་པ་ཡ་མགྱོགས་མགྱོགས་ལེན་ཡིན་པ། གཞན་པ་ཡང་པུ་ལིས་མང་པོ་བསྡད་འདུག་པ་ལ། འོ་འདི་ཐར་སོང་། དེ་གཞན་པ་གྲི་ཁྱི་ཅོག་མར་དེ་ཚོ་ཧ་གོ་ར། ཡ། འདི། ད་ཨ་མ་ཧ་ཅི་དེ་ད། ཨ་ལེ་ལེ། ཨ་མ་ཁ་འདོན་དེ་འདོད་ས་ནི་ཡ་ཡ། ད་དེ། གྲོང་དང་ཚང་མ་དེ། ཐམ་ནེལ་ཐམ་ནེལ། ཡ་ད་འགྲིགས། Why do you have so many thumbnails? Yeah? Why do you have so many thumbnails? Thumbnails. ཡ་ད་དམིགས་བསལ་བྱེད་མི་འདུག་ད་ཊེན་སྒུག་བསྡད་དེ་ང་ཚང་མ་ཡོད། ཨ་ནི་འདི་ལ་འོ་འདྲེས་སོ་ཚང་མ་ལ་ཁ་ལོ་རེད། ཡ་ད་ང་ཚོ་དེ་ཨ་ཅར་བཟོས་དེ་རོ། ཨ་ནི་ཁྱེད་ཚོ། ད་ངས་མགྱོགས་པོ་རི་ཝིལ་བྱེད་ངས་བརྙན་ཐུང་གཞན་པ་ཅིག་ནང་ལ་མི་འདུག་ཨ་ཅར་ག་འདྲས་བཟོས་ཡོད་མེད་དེ་ཁྱེད་ཚོ་ལ་སྟོན་གྱི་རེད། ཁྱབ་བསྒྲགས་བྱེད་ཀྱི་རེད། ཨ་ནི་ཁ་སང་ང་ཚོ་གི་ཤ་སིང་བཟོས་ཀྱི་འདུག་དངོས་གནས་འོ་ར་ཁྱེད་ཚོ་རྒྱབ་སྐྱོར་དཔེ་ཡག་པོ་སྤྲད་སོང་། པིས་མང་པོ་ད་བཟོས་མེད་རོ། པིས་བཞི་རང་བཞི་བཟོས་ར་བཞི་ཀ་མི་འདུག་ངེད་ཀྱི་ལྟད་མོ་བླུག་པ་ད་མི་འདུག་ཏག་ལེན་ཡོད་ཁ་ཐུག་ར་འབྲེལ་བ་བྱེད་ནི་མི་འདུག་རྫོགས་དང་ཟིན་འདུག་ ཚང་མ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཡ་ཨ་ནི་ད་ད་ང་ཚོ་དེ་ཡ་འདི་ངས་འདི་གོང་གི་བརྙན་ཐུང་ལབ་ཡོད་ར། ད་ང་ཚོ་ང་རང་གཉིས་ཆ་ཤ་བཅད་ཚར་ཡོད། ཤ་བཅད་ཚར་དེ་འདྲ་སོང་ཙང་ད་ཤ་བཅད་ཚར་དུས་མི་འདུག་ཨ་ནི་ཡང་ཤ་གི་སི་ཡོན་དུ་བཟོས་ན་ཡང་ལེན་པོ་བཟོ་ར་མི་འདུག་དེ་འདྲ་སོང་ཙང་ཨ་ཅར་ལ་བསྒྱུར་རེད་འདི། ད་ང་ཚོ་ཡ་ད་བུ་ཡ་རབས་ཀྱི་སི་ཡོན་དེ་མི་འདུག་ཨ་ཅར་རེད་ལོ། ཨ་ཅར། ཁྱོད་ཚོ་འབྲས་ད་ལི་མཉམ་དུ་ཟ་ཡི་ར། Oh my god ཞིམ་པོ་ཅིག་ཡོད། ང་ཚོ་སབ་ལའི་འོན་ཏེ་ཀྲིག་རེད། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། མུ་མཐུད་ནས་ཁྱོད་ཚོ་རྒྱབ་སྐྱོར་བྱེད་ན་བུ་ཡ་རབས་ཡར་སླེབས་ཡོད། ཁྱོད་ཚོ་རྒྱབ་སྐྱོར་མེད་ན་བུ་ཡ་རབས་ར་nothing ངས་ལབ་ཡོད་དོ། ག་རེ་དགོས་ཀྱི་མ་རེད། ཡ་ཨ་ནི་པ་རལ་འདི་ལབ་ཡ་དེ་གལ་ཆེན་པོ་རུ་ཚོར་སོང་། ཨ་ནི་ཨ་ཅར་མགྱོགས་པོ་སླེབས་ཀྱི་རེད། བུ་ཡ་རབས་པན་ཇབ་བ་སི་ལ་ཡོད་རེད། ཨ་ནི་ཁྱོད་ཚོ་ལྡི་ལི་དང་པན་ཇབ་བ་སི་ནང་ཡོད་མཁན་དེ་ཚོ་འབྲེལ་བ་བྱས་ན་འགྲིག་གི་རེད། ཞེ་པོ་ཞུ་ད་ལྟ་ཡང་མཐུན་རྐྱེན་ཡང་དྲག་རྒྱུ་རུ་ཡོད་མ་རེད། ཡང་ཕྱི་རྒྱལ་བཏང་ཆོག་ཆོག་རུ་ཡ། ཕྱི་རྒྱལ་འགྲོ་མཁན་འགྲོ་ཡིན་ན་ཡང་ཉོ་ག་ལེན་འགྲོ་གི་རེད། པན་ཇབ་བ་སི་གཞན་པ་མི་འདུག་ཡ། དེ་ནས་ང་ལ་ཁ་སང་ཤ་སི་ཡོན་སོན་མི་འདུག་ཕྱི་རྒྱལ་ནས་ཡ་སྙིང་རྗེ་རྒྱབ་སྐྱོར་བྱེད་མཁན་རྒྱབ་སྐྱོར་བ་གཅིག་གིས་ང་ལ་སི་པན་འདུག་སེ་ཅིག་བཏང་གནང་རོགས་བྱེད་ལབ་སོང་། འོན་ཏེ་ཐུགས་རྗེ་ཆེ་ལབ་ཡིན། ད་སུད་སི་ནས་འདུག་སུད་སི་ནས། ཡ་ནི། ཡ་ད་ཡོད་དགོས་ཀྱི་ཆོས་ཆོས་པའི་ཆགས་འདུག་ཟེར་ཡིན་པ། ཊེན་དེ་ཏ་མིལ་ནཱ་ཌུ་ཡ། ཏ་མིལ་ནཱ་ཌུ་དེ་རེད། ད་ང་ཚོ་ཊེན་དེ་འདི་རྗེས་སླེབས་ཡོད་ཟེར། ཕལ་ཆེར་དེ་ལ་ཡོད། འོ་ནི་ཕྱི་ན་ཆུ་ཚོད་8པ་སླེབས་ཡོད་རེད་ད། ད་ཆུ་ཚོད་ག་ཚོད་སོང་ད། ཆུ་ཚོད་9དང་སྐར་མ་12ཟེར་ཚེ་9དང་ཕྱེད་ཀ་ལ་སླེབས་ཀྱི་ལབ་བྱེད་དུ་ར། ཆུ་ཚོད་1དང་ཕྱེད་ཀ་སླེབས། ཡ་ད་སྒུག་སྡོད། ད་དུང་སྒུག་སྡོད། ནང་མི་ཕར་ཝེཊ་བྱེད་ད་དེ་མཐོང་ད། ཡ། དེ་སུས་ཟེར་ཞོར་དུ་མི་རྙིང་པ་གཉིས། शर्म नहीं आती है? ཊེན་དེ་དེ་ནས་ཐེངས་ཟེར་དེ་ཁོ་དེ་མི་གཉིས་དེ། སུས་ཟེར་ཞོར་དུ་སྨྱོན་པ་འདྲ་ལ་བབ་རེད། སུས་ཟེར་ཞོར་དུ་སྨྱོན་པ་འདྲ་ལ། སྐྱབས་སྐྱེ་ཡོད་ཞིག་གི་མི་གཉིས་ར་སི་ལ། ཊེན་ཏིས་མ་ཏོ་ཛིས་ཏེ། ཏིས་མ་ཏོ་འགྲོ་སྟེ། ལེ་ཟེར། ཀྱེ་ང་ཚོ་B3ཏག་ཏག་རེད་འདུག་ར། B3ཏག་ཏག་རེད་འདུག་ང་ཚོ། Two people, they almost suicide, you know. What? Yeah, they almost commit suicide, you know, on the railway track, you know. ཨོ་ཐེངས་ཟེར་ནས་ཅིག་ཆུང་མར་ད་ར་སི་དུ་སྨྱོན་པ་འགྲོ་ཡ། མི་དེ་གི་ཐེངས་ཟེར་བཀའ་བཀྱོན་དང་རྡུང་ཕྱིས་ཏེ། ཁོ་རོགས་པ་ཡིན་ས་རེད་ར་སི་དུ་དང་། ཁ་ལ་ཕར་ལྟ་ག་འགྲོ་ཡི་འདུག་ཕར་ལ་ལྟད་མོ་ཡོད་ཆམ། ང་ཚོ་དེ་ཊེན་ལས་ཏེ། ཕར་དེ་སུའི་སའིཌ་བྱེད་རོགས་བྱེད་ནས་ཀྱི་མི་སྨྱོན་པ་གཉིས་ཡོད་པ་བར་མཐོང་ས་གི་ཚོ། རོགས་པ་དེ་རླུང་ལངས་ནས་མི་འདུག་རྡུང་སྐད་ཁོ་རང་གཉིས་ལ་ཁ་ཆེ་བའི་ལ་ཤོད་ཀྱི་ཊེན་སྟབས། ཡང་ནས་ཀྱི་པའི་ལོཊ་གི་མཐོང་དོ། ཀ་སྐད། ལ་ལ་ཟེར། Oh my God, it's such a scary moment, no? Yeah. 69, 69 འདི་དཀྱིལ་མ་རེད་སྟེ། བབ་འགྲོ་གི་ད། བབ་འགྲོ་གི་པ་ལ། གཅིག་ན་བླུགས་པ་ལ་ཉམ། ཤོང་ར་དེ། ཤོང་ཤོང་ཤོང་། ཨ་ཙི་ཁྱི་ཁྱི། ཤོང་། འདི་ན་ཤོང་གི་འདུག་གི་ས། ས་འདི་རེད། ད་འདིར་གཅིག་འདི་རེད། 56 དང་69། དེ་སང་ཨེ་ནུ་ཤི་ན་རྗེས་ནས་རྒྱ་སྐད་རྒྱག་གི་ད་ཡང་། བར་བར་བཟོས་ཏེ་འོ། ཁ་དོན་དེ་བྱ་འོ་འདི་སོང་འདི། All right. ག་རེ། འདི་ལ། ཕ་གི་ཕ་གི་བར་བླུགས་ན་ཡང་ཆེན་པོ་འདི། ཆེན་པོ་འདི། མ་གི་བླུགས་པ། ཡང་ཕ་གི་ཕ་གི་བར་ལ་ནི། དེ་དེ་དེ་བས་ནི་དེ་དེ་ན་འགྲིག་དོ། ང་ཚོ་ག་རེ་བྱེད་དགོས་ང་དེ་འགྲིག་དོ། སའིཌ་ཨ་པར་དེ་རེད་དོ། སའིཌ་ཨ་པར་དེ་བརྗེ་པོ་ མ་རེད་མ་རེད། སི་ཊེབ་བརྗེ་པོ་བརྒྱབ་པ་འདྲ་བྱེད་མ་རེད་པ་ལ་དེ། དེ་སུ་ཡིན་ན་ཕར་དེ་རུ་ཤི་ལ་འགྲོ་གོ་རེད། དེ་ཡང་མིན་ན་ལྷ་མཛེས་དེ་དེ་རོ། ལྷ་མཛེས་དེ་དེ། ཨོ་ཁེ། ཡ་པ་ལགས་ཀྱིས་འདི་ཁྱེར་འགྲོ་དང་། འདི་ཁྱེར་འགྲོ་ཆོག་ཨ་ནི་ཡ་རང་བཞིན་ཁྱེར་འགྲོ་ཆོག་ཆོག་ལ། ཡ་ད་ང་ཚོ་དེ། Yes. Excuse me. Yeah, sure. འདི་ལ་ཕ་མ་ཤ་ན་ཡང་མི་རྙོག་དྲ་ཞིག་ཡོད་ད་བྱས་ནས་གཙང་མ་སྐྱེལ་ཟེར། འདི། སྒོར་མོ་25་ག་ཚོད་སྤྲད་པ་ན་ནི། ཚུར་སྤྲད་ཀྱི་ཕར་སྤྲད། ཡ་ཡ། ཡ་པ་ལ་ཡ། ཁ་ཤས། ཆུ་ཉོས་ཡོད་པེ་ཤི་ཕན། སྒོར་མོ་ཡོད་ང་རང་ཡོད། ཚུར་སྤྲད་ཟེར་ཕར་སྤྲད་ཟེར་བ་རེད། འདི་མི་རིགས་ཡོད་ལོ། ཁ་ལ་བ་མི་རིགས། སྐྱེ་བོ་རུ་བན་ཆེ་ར་ཏིང་ལེ། ཨ་ནི་ད་པ་ལ་འགྲོ་ཐུབ་ར། པ་ལ་འགྲོ་ཐུབ་ར་ད། ཁྱེད་ལ་རོ་ཡ། ཨ་པ་ལ། ཁྱེད་ལ་རོ་ཨ་ནི། པ་ལ་འགྲོ་ཐུབ་ར་ལེ། དེ་དོ། ཕོན་བཏང་ནས་བྱ། ལོ། ལོ་ལེ། ཕོན་བཏང་ལེ་ལ་ང་འགྲོ་ལ་ཡོད་དུ་བྱས་ན། ཐོག་ཁ་དེ་འདུག་ཨ་ཅེ་སྒྲོལ་མ་དང་ཁོ་ཚོ། ཨ་ལེ་དུས། ན་གི་ད། ཨ་ལེ་ང་ཚོ་བོད་པ་མི་དུས། ཨ་ལེ་ཡག་པོ་ད་ནི། ཡ་ད་ང་ཚོ་དེ་ཊེན་ལ་འཇུས་སེམས་པ་ཊེན་སི་ཊི་ཡག་པོ་དེ་དེ། གྲོང་གི་ཟེ་ཡག་པོ་འདུག་ཨ་པ་ཀེ་ར་ལ་जा रहे हैं। You guys are going Andhra. ཁ་ལེ་རེ། ཆ་ན་གི་དེ་ཆ་ན་གི་དེ། ཁ་ལེ་ཨན་དྷ་ར་གི་ཡག་པོ་འདུག་ལ་ཁ་ལེ་རེ་ཤིང་གི་ཤིང་གི་རེ། ཆ་ན་འོང་ད་གི། ག་རེ་གི་འདི་ལྷ་སྲུང་མའི་མིང་ལ་ཞིག་ལ་སྐད་ཅིག་དཀོན་མཆོག་དཀོན་མཆོག་ལན་དེ་རེད། འདི་ཏ་མིལ་ཏ་མིལ་ཡ། འོ་འདི་རེ་སྟ་དེ་ཡག་པོ་དེ་སྟོང་པ། འདི་སྐོན་ཏ་འདི་ཏེ་ལུ་གུ་རེད་ཏེ་ལུ་གུ། ཡ་ཡ། མགྱོགས་ཤོག་ཨ་ལ་ལན་ང་རོ། ཡ་ད་མགྱོགས་པོ། མགྱོགས་པོ་དེ་རེད་ད། འདི་ག་རེ་ཟེར་ང་གུ་རུ་གི་ཚིག་བདུན་རོ། ཚིག་བདུན་གསོལ་འདེབས་ལ་དང་། ཚིག་ཆུ་བ་ཡོན་ཁྲི་ཡོན་ཁྲི་ལ་བ་ཊར་ལ་ད། ཨེ་སི་ཁོ་ན་བཏང་། ཨེ་སི་བཏང་། བཏང་ཤག་བཏང་ཡོད་ལོ། ཡ་ཡ་ཡ། གཞན་ཕྱི་ལོགས་འདུག་འདུག་འདུག་མ་གནང་ན་ཡག་རེད། མགོན་པོ་མ་ཅི་མ་ཅི་ལ་ཡིན། ཉི་མ་མགོན་པོ་ཝིན་ཊར་སི་ལ། ང་ཚོ་ཁ་ལག་བཙོང་ཟ་ཁང་སླེབས་འོང་བབས་ཡིན་པ། ངའི་རྐུབ་ལ་བབས་འོང་པ། ཤར་རྒྱག་བབས་འོང་པ། ཅང་རྐང་ལོག་ཤར་རྒྱག་བབས་རྐང་པ་ཡི་ཚོར་བ། Yes, yes. ཨ་ཅག་ཡ་མ་ཚར་13སླེབས་ཡོད་ཡ་མ་ཡ། ཊེན་འགྲོ་ཚར་མི་འདུག་ཅིག་ལཱསི་མེ་སེཇ་ཏུ་ལན་མེད་ཤིན་ད་མ་བྱུང་། ཡ་ད་སྙིང་རྗེ། ཨ་ཅེ་སེམས་པ་ཆེ་དུ་ད་ནི་ཨ་ཕ་ཨ་མ་ཡི་ད་ཏེས་ཏེས་ད་ཨ་ཅེ་ཏེ། ད་ད་རང་འགྲོ་རེད། ད་དང་པ་འདི་རེད། དེ་རྗེས་ཨི་ཊར་སི་རེད་པ་ལ། ལག་ནོ་རུ་ལིང་རེད། क्या स्वीट? ཨ་ནི་ཡ་ད་འདི་སྙིང་རྗེ། སྤུ་གུ་འདི་ད་ཕ་མ་འདི་ཁ་བྲལ་དུས་བྲལ་དུས་ཙམ་པ་ཡང་འདི་སེམས་པ་སྐྱོ་བོ་བྱེད་ད་ཡ་ལྷ་མཛེས་ང་ཚོ་ཅིག་ལྷ་མཛེས་འདྲ་ཡོད་མ་རེད། Strong so but ད་འདི་སི་ཨ་ཅེ་དང་ཚོ་འདི་སི་ཁ་ལོ་ད་ཕ་རང་ཚོ་ལོག་འགྲོ་ཐག་རིང་པོ་ལོག་འགྲོ་རོ་དེ་འདྲ་སོང་ཙང་ཡ་ང་ཡ་འདི་ལྟ་རེད་སེམས་པ་སྐྱོ་བོ་འགྲོ་བྱས་ཙང་། སྙིང་རྗེ། ད་ལྟ་བར་དེ་འདྲ་ཕིལ་ལེ་མ་སོང་། ད་ལྟ་དེ་མི་ལས་དེ་འདྲ་རེད་འདུག་རོ། ལས་ཤོག་ཁོ་ཚོ་གི་ཅིག་གི་རི་ཨེག་ཤན་ལྟར་དེ་སིག་སེམས་པ་དེ་ཆགས་སོང་། གཞན་པ་སེམས་པ་དེ་མཁྲེགས་པོ་རུ་བརྗོད་ད་ཡ། དེ་འདྲ་ཆགས་སོང་། ངས་ཅིག་ནི་ཟེར་བ་ཨབ་ཐོ་མ་རེད། འོན་ཏེ་གི་ཡ། ད་གཅིག་མ་བཏང་དོན་ད་ཅག་ཡ་ཅེ། ཡ་ཡ་པ་ལ་ལ་འོ་ནི་སི་ཡ། ཡ་འོ་ནི་སི་ཡ། དེ་ར་པ་ལ་ཡ། ཡ་ཡ་ཅི་མ་ཨུ་ཐུ་ཡ། ཡ་ཨུ་ཐུ་ཡ། ཨ་ཅག་པོ་ཆ་ལོ་ཚེ་རིང་ལོ། ནི་ཧ་གོ་ས། ངའི་སྐད་ཆ་ལ་འོན་སེམས་ལ་ཤ་ལོ། Ashan loves you. Have fun in there, okay? You're gonna rock it. Oh, yeah, yeah. ཆུ་ནི་ཏག་ཏག་ཡོད་ཨང་། ཕེ་ལུས་ཡོད་ཨང་། ཨ་ཅེ་ཁྱོད་རང་བབས་ན་འགྲོ། This go side side. འགྲོ་རེད་ད་ད་འདི་ཡག་པོ་འདུག་ད་སྟབས་ཡག་ནི་མི་འདུག་བརྗེ་པོ་བརྗེ་ལ་འོ། ཡག་པོ་འདུག་ཡ་བའི་ད་ནི་བའི། Bye. Bye. Platform number 16, Korea Community Gangnam Central, Durante, Toyota Junction, January, गाड़ी क्रमांक 12004. ད་ངོ་མེད་བ། ཚེ་རིང་ལགས་ཡོང་བར་ཆད་མ་བྱུང་ཤོག་གུ་རུ་རིན་པོ་ཆེ་སྐྱབས། སེམས་ཁྲལ་མི་འདུག་གུ་རུ། གུ་རུ་རིན་པོ་ཆེ་ཡོད་ར་སེམས་ཁྲལ་མི་འདུག་ཕུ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 ། མང་པོ་དེ་ལ་དེ་སུ་བྱས་ནས་མོ་ཡ་དེ་མོ་ནམ་རྒྱུན་མཁྲེགས་པོ་འགྲོ་ཡོད་ལ་ཁྱོད་མང་པོ་དེ་ལ་མོ་རང་ཨ་མ་པ་ལ་སེམས་ཁྲལ་མ་བྱེད། ཡག་པོ་ཞིག་འདུག་ཁྱོད་ཞིག་འདུག་མང་པོ་ལ་རང་སྙིང་རྗེ་མོ་དེ་དེ་བྱས་སོང་། མོ་སང་བྱས་བྱས་ཡ་མི་ག་ཚོད་མང་ཚོད་མཁྲེགས་པོ་ཡིན་རོ། ཡ་མི་ཐང་བྱས་རེད་རོ་ཐེབས་ཏེ། ཡ་ད་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། འགྲོ་སོང་ད་ངའི་པ་ལ་དང་ངའི་ནིས་རོ། ངའི་ལབ་ལི་ནིས་འགྲོ་སོང་། ཡ།